ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ལྟར་བདེ་བ་ཆེན་པོའི་ཞིང་ཁམས་འདི། སངས་རྒྱས་ཉག་གཅིག་གི་ཞིང་ཁམས་ཡིན་པའི་ཕྱིར། འཇིག་རྟེན་ཞིང་ཁམས་དཔག་མེད་བསམ་མི་ཁྱབ། འཁོར་བའི་སེམས་ཅན་དཔག་མེད་བསམ་མི་ཁྱབ། དེ་དག་ཉོན་མོངས་དགྲ་དཔུང་གཞོམ་པའི་ཕྱིར། མི་མཇེད་འཇིག་རྟེན་གྲགས་པ་འདི་ལྟ་སྟེ། ལྷ་ཡི་གནས་སུ་གུ་རུ་གསེར་ཐུབ་འཛིན། ལྷ་མིན་གནས་སུ་གུ་རུ་རྣམ་པར་རྒྱལ། མི་ཡི་གནས་སུ་གུ་རུ་ཤཱཀྱ་སེང་། བྱོལ་སོང་གནས་སུ་གུ་རུ་སེང་རབ་བརྟན། ཡི་དྭགས་གནས་སུ་གུ་རུ་རྣམ་ལངས་བྱེད། དམྱལ་བའི་གནས་སུ་གུ་རུ་རྣམ་པར་གནོན། མི་མཇེད་འཇིག་རྟེན་དྲུག་པོ་དེ་དག་གི། འཇིག་རྟེན་རེ་རེའི་ཕྱོགས་བཞི་མཚམས་བརྒྱད་ན། གུ་རུ་མཚམས་ནི་886། དེ་ཡང་སྟོང་གསུམ་གྱི་ནི་སྟོང་ཆེན་པོ། མི་མཇེད་འཇིག་རྟེན་ཁམས་ཀྱི་ཕྱི་རོལ་ཕར། ཤར་གྱི་ཕྱོགས་ཀྱི་འཇིག་རྟེན་ཁམས་ལ་ཡང་། གླིང་བཞི་པ་ལ་ཞིང་ཁམས་100་ཚར། 12000་འདུས་པའི་ཞིང་ཁམས་ཀྱི། ནང་ན་འཇིག་རྟེན་དྲི་མ་མེད་པ་ཞེས། ཞིང་ཁམས་བརྒྱད་ནི་རིན་ཆེན་སྣ་ཚོགས་བརྒྱན། དེ་ན་གནས་པའི་འགྲོ་བ་ཕོ་མོ་རྣམས། ཚེ་དང་ལོངས་སྤྱོད་དཔལ་འབྱོར་ཐམས་ཅད་ནི། 33་ལྷ་དང་མཉམ་པ་ཡོད། བར་དུ་འཆི་བ་མེད་ཅིང་ཚེ་ནི་སྐྱེ། འདོད་ཡོན་ཐམས་ཅད་བསམ་པ་ཙམ་གྱིས་འགྲུབ། དེ་ན་སྦྱིན་པ་གཏོང་དང་ལེན་པ་མེད། འཇིག་རྟེན་ཞིང་ཁམས་འདི་མིན་གཞན་དག་ན། གཏེར་ལྷུང་ཡོད་ཟེར་དེ་ལ་སྨོན་པར་བྱེད། ཐུབ་པའི་དབང་པོ་དྲི་མེད་སྒྲ་ཞེས་དང་། གུ་རུ་པདྨ་སྐྱེས་བཟང་ཞེས་བྱ་བའི། མདོ་སྔགས་གཉིས་ཀྱི་སྒྲོན་མེ་ཡོངས་སུ་སྣང་། དེ་ཉིད་འཇིག་རྟེན་དྲུག་གི་ཕྱོགས་མཚམས་ན། གུ་རུ་མཚམས་བརྒྱད་ཡོངས་སུ་གསལ་བར་བྱེད། བརྟག་གཉིས་རྒྱ་མཚོ་དེར་གནས་དེ་གྱུར་པའི། ལྷོ་ཕྱོགས་འཇིག་རྟེན་800་འདས་ན། འཇིག་རྟེན་ཞིང་ཁམས་ཡོན་ཏན་འབྱུང་བ་ཞེས། ཤཱཀྱ་ཐུབ་པ་དཀོན་མཆོག་སྤྲིན་ཞེས་དང་། གུ་རུ་ལྷུན་གྲུབ་འོད་དཀར་ཞེས་བྱ་བའི། བརྟག་གཉིས་རྒྱ་མཚོ་ཡོངས་སུ་སྣང་བར་བྱེད། དེ་ཉིད་འཇིག་རྟེན་དྲུག་གི་ཕྱོགས་མཚམས་ན། གུ་རུ་མཚམས་བརྒྱད་ཡོངས་སུ་གསལ་བར་བྱེད། བརྟག་གཉིས་རྒྱ་མཚོ་དེར་གནས་དེ་གྱུར་པའི། ནུབ་ཕྱོགས་འཇིག་རྟེན་1020་འདས། ཞིང་ཁམས་བརྒྱད་ནི་ཤིན་ཏུ་དྲན་པ་ན། གང་ཟག་རྫུས་ཏེ་སྐྱེ་བའི་འཇིག་རྟེན་འདི། ཚེ་ལོ་84000་གནས་པའོ། ཤཱཀྱ་ཐུབ་པ་ཡོན་ཏན་འབྱུང་གནས་དང་། པདྨ་གར་གྱི་དབང་ཕྱུག་ཅེས་བྱ་བའི། བརྟག་གཉིས་རྒྱ་མཚོ་ཡོངས་སུ་སྣང་བར་བྱེད། དེ་ཉིད་འཇིག་རྟེན་དྲུག་གི་ཕྱོགས་མཚམས་ན། གུ་རུ་མཚམས་བརྒྱད་ཡོངས་སུ་གསལ་བར་བྱེད། བརྟག་གཉིས་རྒྱ་མཚོ་དེར་གནས་དེ་གྱུར་པའི། བྱང་ཕྱོགས་འཇིག་རྟེན་1030་འདས། ཞིང་ཁམས་དཔག་ཚད་མེད་པ་ཞེས་པ་ན། ཤཱཀྱ་ཐུབ་པ་སེང་གེའི་སྒྲ་ཞེས་དང་། པདྨ་ཡེ་གྲུབ་མཐའ་བྲལ་ཞེས་བྱ་བའི། བརྟག་གཉིས་རྒྱ་མཚོ་ཡོངས་སུ་སྣང་བར་བྱེད། དེ་ཉིད་འཇིག་རྟེན་དྲུག་གི་ཕྱོགས་མཚམས་ན། གུ་རུ་མཚམས་བརྒྱད་ཡོངས་སུ་གསལ་བར་བྱེད། བརྟག་གཉིས་རྒྱ་མཚོ་དེར་གནས་དེ་གྱུར་པའི། ཤར་ལྷོ་འཇིག་རྟེན་1084་འདས། འཇིག་རྟེན་ཞིང་ཁམས་རྣམ་པར་མཛེས་པ་ཞེས། ཤཱཀྱ་ཐུབ་པ་མཛེས་པའི་ཏོག་ཅེས་དང་། པདྨ་ཁྲིར་བཞུགས་སེང་གེ་ཞེས་བྱ་བའི། བརྟག་གཉིས་རྒྱ་མཚོ་ཡོངས་སུ་སྣང་བར་བྱེད། དེ་ཉིད་འཇིག་རྟེན་དྲུག་གི་ཕྱོགས་མཚམས་ན། གུ་རུ་མཚམས་བརྒྱད་ཡོངས་སུ་གསལ་བར་བྱེད། བརྟག་གཉིས་རྒྱ་མཚོ་དེར་གནས་དེ་གྱུར་པའི། ལྷོ་ནུབ་འཇིག་རྟེན་1070་འདས། འཇིག་རྟེན་ཞིང་ཁམས་རབ་ཏུ་སྣང་ཞེས་ན། ཤཱཀྱ་ཐུབ་པ་བཟོ་བྱེད་རྒྱན་ཞེས་དང་། པདྨ་ཡིད་འཛིན་བཞད་པ་གསལ་ཞེས་པའི། བརྟག་གཉིས་རྒྱ་མཚོ་ཡོངས་སུ་སྣང་བར་བྱེད། དེ་ཉིད་འཇིག་རྟེན་དྲུག་གི་ཕྱོགས་མཚམས་ན། གུ་རུ་མཚམས་བརྒྱད་ཡོངས་སུ་གསལ་བར་བྱེད། བརྟག་གཉིས་རྒྱ་མཚོ་དེར་གནས་དེ་གྱུར་པའི། ནུབ་བྱང་འཇིག་རྟེན་1050་འདས། ཞིང་ཁམས་རབ་ཏུ་སྣང་བ་ཅན་ཞེས་བྱ། ཙན་དན་དྲི་མཆོག་དཔལ་ཞེས་བྱ་བ་དང་། པདྨ་རྗེ་བཙུན་འགྲོ་བ་འདུལ་ཞེས་པའི། བརྟག་གཉིས་རྒྱ་མཚོ་ཡོངས་སུ་སྣང་བར་བྱེད། དེ་ཉིད་འཇིག་རྟེན་དྲུག་གི་ཕྱོགས་མཚམས་ན། གུ་རུ་མཚམས་བརྒྱད་ཡོངས་སུ་གསལ་བར་བྱེད། བརྟག་གཉིས་རྒྱ་མཚོ་དེར་གནས་དེ་གྱུར་པའི། བྱང་ཤར་མཚམས་ཀྱི་འཇིག་རྟེན་ཁམས་དག་ཏུ། 1044་འདས་པ་ཡོད། ཞིང་ཁམས་གདུང་བ་སེལ་བ་ཞེས་བྱ་ན། ཐུབ་པ་སྙིང་རྗེའི་རྒྱལ་པོ་ཞེས་བྱ་དང་། པདྨ་འཇིག་རྟེན་དབང་ཕྱུག་ཅེས་བྱ་བའི། བརྟག་གཉིས་རྒྱ་མཚོ་ཡོངས་སུ་སྣང་བར་བྱེད། དེ་ཉིད་འཇིག་རྟེན་དྲུག་གི་ཕྱོགས་མཚམས་ན། གུ་རུ་མཚམས་བརྒྱད་ཡོངས་སུ་གསལ་བར་བྱེད། བརྟག་གཉིས་རྒྱ་མཚོ་དེར་གནས་དེ་གྱུར་པའི། རྣམ་པར་སྤྲུལ་པ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་མངོན་སྤྲུལ་རྒྱལ་པོ་ཞེས་བྱ་དང་། པདྨ་རྒྱལ་མཚན་མེ་ཏོག་ཅེས་བྱ་བའི། མདོ་སྔགས་ཇི་ལྟ་བ་བཞིན་ཆོས་སྟོན་ཏོ། རིན་ཆེན་སྤྲུལ་པ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་རིན་ཆེན་རྒྱལ་པོ་ཞེས་བྱ་དང་། པདྨ་ཀོ་ལ་ཀོ་མོ་ཞེས་བྱ་བའི། མདོ་སྔགས་ཇི་ལྟ་བ་བཞིན་ཆོས་སྟོན་ཏོ། འོད་ཟེར་འབྱུང་བ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་འོད་དཀར་ཡངས་པ་ཞེས་བྱ་དང་། པདྨ་རབ་ཏུ་ཀུན་འབྱུང་ཞེས་བྱ་བའི། མདོ་སྔགས་ཇི་ལྟ་བ་བཞིན་ཆོས་སྟོན་ཏོ། དཀའ་བ་རྣམ་པར་སྤྱོད་པའི་ཞིང་ཁམས་ན། སངས་རྒྱས་དཀའ་ཐུབ་རྒྱལ་པོ་ཞེས་བྱ་དང་། པདྨ་ཡུལ་ལས་རྒྱལ་བ་ཞེས་བྱ་བའི། མདོ་སྔགས་ཇི་ལྟ་བ་བཞིན་ཆོས་སྟོན་ཏོ། གཙུག་ཏོར་བཀོད་པ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་གཙུག་ཏོར་སྙིང་པོ་ཞེས་བྱ་དང་། པདྨ་སེང་ཀུན་སྐྱབས་མགོན་ཞེས་བྱ་བའི། མདོ་སྔགས་ཇི་ལྟ་བ་བཞིན་ཆོས་སྟོན་ཏོ། འོད་ཟེར་འབྱུང་བ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་ངེས་པར་སོང་བ་ཞེས་བྱ་དང་། པདྨ་ཀོ་ཤ་ནི་ཞེས་བྱ་བའི། མདོ་སྔགས་ཇི་ལྟ་བ་བཞིན་ཆོས་སྟོན་ཏོ། ངེས་པར་འཕགས་པ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་ངེས་པར་སོང་བ་ཞེས་བྱ་དང་། པདྨ་ལམ་སྟོན་བཤེས་གཉེན་ཞེས་བྱ་བའི། མདོ་སྔགས་ཇི་ལྟ་བ་བཞིན་ཆོས་སྟོན་ཏོ། བདེ་བར་སྤྱོད་པ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་བདེ་བ་ཆེན་པོ་ཞེས་བྱ་དང་། པདྨ་འཁོར་བའི་སྐྱོབ་བྱེད་ཞེས་བྱ་བའི། མདོ་སྔགས་ཇི་ལྟ་བ་བཞིན་ཆོས་སྟོན་ཏོ། མེ་ཏོག་བཀྲམ་པ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་མེ་ཏོག་དབང་པོ་དབྱངས་ཞེས་དང་། པདྨ་འདོད་དགུ་རང་བྱུང་ཞེས་བྱ་བའི། མདོ་སྔགས་ཇི་ལྟ་བ་བཞིན་ཆོས་སྟོན་ཏོ། ཡོངས་སུ་གྲགས་པ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་གྲགས་པའི་དཔལ་ཞེས་བྱ་བ་དང་། པདྨ་འདྲེན་པའི་དཔའ་བོ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། རྣམ་པར་འཕྲུལ་བ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་སྤྲུལ་པའི་རྒྱལ་པོ་ཞེས་བྱ་དང་། པདྨ་བཀའ་བཏགས་རྒྱལ་པོ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། རྣམ་པར་བྱང་བ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་སྒྲ་དབྱངས་མི་བཟོད་པ་ཞེས་དང་། པདྨ་དབང་དབྱངས་དམ་པ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། སྨན་གྱིས་བརྒྱན་པ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་སྨན་གྱི་རྒྱལ་པོ་ཞེས་བྱ་དང་། པདྨ་སྤྱོད་ཡུལ་དག་པ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། དེ་བཞིན་རྣམ་པར་དག་པའི་འཇིག་རྟེན་དུ། སངས་རྒྱས་མྱུར་དུ་མཛད་ཅེས་བྱ་བ་དང་། པདྨ་འཁོར་བ་དོང་སྤྲུགས་ཅེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། རིན་ཆེན་བཀོད་པའི་འཇིག་རྟེན་བྱ་བ་ན། སངས་རྒྱས་དགའ་བའི་ཞལ་ཞེས་བྱ་བ་དང་། པདྨ་རང་བྱུང་ཡེ་ཤེས་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། རྣམ་པར་དྲན་པ་ཞེས་བྱའི་འཇིག་རྟེན་ན། ཡོངས་སུ་དགོངས་པའི་རྒྱལ་པོ་ཞེས་བྱ་དང་། པདྨ་བདེ་བ་ཤུགས་ཅན་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། བཻ་ཌཱུརྱ་ཡི་སྙིང་པོ་ཞེས་བྱ་ན། སངས་རྒྱས་གསེར་གྱི་སྙིང་པོ་ཞེས་བྱ་དང་། པདྨ་ཡང་སྙིང་རང་གྲོལ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། འོད་ཟེར་དམ་པ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་འོད་ཟེར་དཔལ་ཞེས་བྱ་བ་དང་། པདྨ་ཆོས་དབྱིངས་དཔལ་འབར་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། རྣམ་པར་ཞི་བ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་ཞི་བའི་དབང་པོ་ཞེས་བྱ་དང་། པདྨ་ཀུན་སྐྱོང་ཆེན་པོ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། སྤྲིན་ཆེན་རྣམ་པར་བཀོད་པའི་འཇིག་རྟེན་ན། སངས་རྒྱས་སྤྲིན་གྱི་དཔལ་ཞེས་བྱ་བ་དང་། པདྨ་གསེར་གྱི་རི་དབང་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། ཡིད་ལ་མངོན་པར་དགའ་བའི་འཇིག་རྟེན་ན། སངས་རྒྱས་ཡིད་འོང་དབྱངས་ཞེས་བྱ་བ་དང་། པདྨ་རྒྱལ་བའི་མེ་ལོང་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། འཇིག་རྟེན་མེ་ལོང་དཀྱིལ་འཁོར་དབྱངས་ཞེས་པར། སངས་རྒྱས་མེ་ལོང་སྣང་ཞེས་བྱ་བ་དང་། པདྨ་མཐོན་མཐིང་ལྷབ་ལྷུབ་ཅེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། ཟླ་བས་བརྒྱན་པ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་ཟླ་འོད་དཔལ་ཞེས་བྱ་བ་དང་། པདྨ་ཡུལ་སྣང་མཆོད་དཔོན་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། ཉི་མའི་འོད་ཟེར་བརྒྱན་པའི་ཞིང་ཁམས་ན། སངས་རྒྱས་ཉི་མའི་སྙིང་པོ་དཔལ་ཞེས་དང་། པདྨ་ཨིནྡྲ་ནཱི་ལ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། སྤོས་དྲི་ངད་ལྡན་ཞེས་བྱའི་ཞིང་ཁམས་ན། སངས་རྒྱས་སྤོས་ཀྱི་རྒྱལ་པོ་ཞེས་བྱ་དང་། པདྨ་རྣམ་དག་ཡེ་ཤེས་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། གསེར་འོད་སྣང་བ་ཞེས་བྱའི་འཇིག་རྟེན་ན། སངས་རྒྱས་གསེར་གྱི་འོད་འཕྲོ་བྱ་བ་དང་། པདྨ་སྣ་ཚོགས་རིན་ཆེན་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། འོད་ཟེར་བཀོད་པ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་བཀོད་པའི་རྒྱལ་པོ་ཞེས་བྱ་དང་། པདྨ་ཀུ་ལ་ཀ་ཡ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། གསེར་གྱི་འབྱུང་གནས་ཞེས་བྱའི་ཞིང་ཁམས་ན། སངས་རྒྱས་གསེར་གྱི་ཟིལ་པ་ཞེས་བྱ་དང་། པདྨ་འབྲུག་ཆེན་ལྷུན་རྫོགས་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། གསེར་གྱི་འོད་ཟེར་ཞེས་བྱའི་ཞིང་ཁམས་ན། སངས་རྒྱས་དཔལ་གྱི་རྒྱལ་པོ་ཞེས་བྱ་དང་། པདྨ་སྐྱེ་ཤི་གཉིས་སྤངས་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། སྣང་བ་དམ་པ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་སྣང་བ་རྫོགས་པའི་དཔལ་ཞེས་དང་། པདྨ་འཇིགས་པ་བདེ་སྦྱིན་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། མྱ་ངན་མེད་པ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་མྱ་ངན་མེད་པའི་དཔལ་ཞེས་དང་། པདྨ་ཆོས་ལག་མཐོང་དགའ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། དགའ་བའི་མདངས་ཞེས་བྱ་བའི་ཞིང་ཁམས་ན། སངས་རྒྱས་དགའ་བའི་མཆོག་དཔལ་ཞེས་བྱ་དང་། པདྨ་ཞིབ་ཅིང་ནམ་མཁའ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། གཟི་བརྗིད་འབྱུང་བ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་གཟི་བརྗིད་དཔལ་ཞེས་བྱ་བ་དང་། པདྨ་བསམ་འོད་དཔག་སྐྱ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། སངས་རྒྱས་འདུལ་བ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་དགེ་རྩ་དྲན་བྱེད་ཅེས་བྱ་དང་། པདྨ་རིན་ཆེན་ཁྲ་སྤྲོ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། ཡོངས་སུ་སྦྱོང་བ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་ངན་སོང་སྦྱོང་བ་ཞེས་བྱ་དང་། པདྨ་བྱེ་བྲམ་རྒྱན་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། ཐབས་དང་སྤྱོད་པ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་ཀུན་གྱི་སློབ་དཔོན་ཞེས་བྱ་དང་། པདྨ་མི་ནུབ་རྒྱལ་མཚན་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། རྒྱལ་མཚན་དཔུང་རྒྱན་ཞེས་བྱའི་འཇིག་རྟེན་ན། སངས་རྒྱས་རྣམ་པར་རྒྱལ་བ་ཞེས་བྱ་དང་། པདྨ་མུན་པ་སྣང་བྱེད་ཅེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། མེ་ཏོག་མཛེས་རྒྱན་ཞེས་བྱའི་འཇིག་རྟེན་ན། མེ་ཏོག་བཀོད་པའི་རྒྱལ་པོ་ཞེས་བྱ་དང་། པདྨ་མེ་ཏྲི་ཀ་ཙི་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། མཛེས་པར་སྣང་བ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་ཐམས་ཅད་སྣང་བ་ཞེས་བྱ་དང་། པདྨ་འཁོར་བ་རི་ན་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། ཙན་དན་བཀོད་པ་ཞེས་བྱའི་ཞིང་ཁམས་ན། སངས་རྒྱས་ཙན་དན་དྲི་ཞེས་བྱ་བ་དང་། པདྨ་རོལ་པ་རྣམ་དག་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། སེང་གེ་འབྱུང་གནས་ཞེས་བྱའི་ཞིང་ཁམས་ན། སངས་རྒྱས་སེང་གེ་འབུམ་གཟིགས་ཞེས་བྱ་དང་། པདྨ་ཐ་མི་ཏི་ཏོ་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། སྟོང་གསུམ་མི་མཇེད་འཇིག་རྟེན་ཁམས་འདི་ན། སངས་རྒྱས་ཐུབ་པ་ཆེན་པོ་ཞེས་བྱ་དང་། སློབ་དཔོན་པདྨ་འབྱུང་གནས་ཞེས་བྱ་བའི་མདོ་སྔགས་ཀྱི་ལྟ་བ་གཞན་ཆོས་སྟོན་ཏོ། སངས་རྒྱས་སྔ་མ་རྣམས་ཀྱིས་བཤད་པ་ཡི། སྤང་ལྗོངས་སྐྱེས་རབས་རྣམ་ཐར་རྒྱས་པ་འདི། བདེ་བར་གཤེགས་པས་སྦྱིན་པའི་གནས་སུ་གསུངས། ཕྱི་ནང་ཁྱད་པར་བརྟག་གཉིས་དེ་བཞིན་ནོ། ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་སྐྱེས་རབས་རྣམ་པར་ཐར་པ་རྒྱས་པར་བཀོད་པ་ལས། འཇིག་རྟེན་གྱི་ཞིང་ཁམས་བསམ་གྱིས་མི་ཁྱབ་པར་འགྲོ་དོན་མཛད་པའི་ལེའུ་སྟེ་གསུམ་པའོ།